རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་གླེང་མོལ་གྱི་ལེ་ཚན་འདིའི་ནང་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་ཆགས་པ་གི་ལོ་ཙཱ་བ་རིན་ཆེན་བཟང་པོ་གི་སྐད་སྒྱུར་གྱི་སློབ་གྲྭ་གི་འགན་འཛིན་ཐུབ་བསྟན་ལགས་དང་མཉམ་དུ། ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་གྲྭ་གི་ངོས་ནས་ཕྱི་རྒྱལ་གྱི་མི་རིགས་ཧ་ཅང་མང་པོ་ཟིག་གིས་ད་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་ལ་སོགས་པ་སློབ་ཁྲིད་བྱས་ནས་ད་ལོ་ཙཱ་བཟོ་སྟངས་དང་སྐད་ཡིག་སྒྱུར་སྟངས་ཀྱི་སྐོར་ཁོང་ཚོ་གི་ཟབ་སྦྱོང་དང་སློབ་ཁྲིད་མང་པོ་ཅིག་གནང་གི་ཡོད་རེད། དེའི་ཐོག་གི་གླེང་མོལ་བྱེད་རྒྱུ་ཡིན། ཐོག་མར་ཐུབ་བསྟན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཏུ་ཐུབ་བསྟན་ལགས་ཁྱེད་རང་གིས་ཐོག་མར་ཁྱེད་རང་ཚོ་གི་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་གྲྭ་དེ་གི་སྐོར་ངོ་སྤྲོད་ཟིག་གནང་དང་། ལགས་སོ། ད་ཐོག་མ་དེ་ལ་ཡ་ཨ་ནི་Radio Free Asia གི་ད་གསར་འགྱུར་གསན་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་རྣམ་པ་ཚོས་ཀྱི་ལས་ཀྱི་སྣེ་མོ་བ་ཚང་མ་ལོ་ལ་ཡ་ད་རིང་ང་དེ་འདུག་ཅིང་ལོ་ཙཱ་བ་རིན་ཆེན་བཟང་པོའི་སློབ་གྲྭའི་གི་སྐོར་ལ་ཡ་ཨ་ནི་བཤད་ཡ་གི་གོ་སྐབས་ཕུལ་བ་དེ་ལ་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་ནས་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་གྲྭ་འདི་ད་ཐོག་མ་འགོ་བཙུགས་ཡ་འདྲ་པོ་འདི་1991ལོ་ལ་ཡ་ཐོག་མ་ད་ཕྱག་བཏབ་རེད། འདི་ཕྱག་བཏབ་མཁན་དེ་ད་གཙོ་བོ་བླ་མ་བཟོད་པ་རིན་པོ་ཆེ་བཞུགས་ཡོད་རེད། ཡོངས་གྲགས་ལ་ཡ་ད་བཟོད་པ་རིན་པོ་ཆེ་བཞུགས་ཡོད་རེད། ཁོང་གིས་ཐོག་མ་ཐོག་ཆེན་ཕྱག་བཏབ་རེད། ཨ་ནི་འདི་ཕྱག་བཏབ་དགོས་ཡ་གི་དགོས་པ་རྒྱུ་མཚན་འདྲ་བོ་གཙོ་བོ་དེ་ཨ་ནི་བཟོད་པ་རིན་པོ་ཆེ་གོང་ས་མཆོག་དང་ཐེངས་མ་གཅིག་འདུག་ཅིང་མཇལ་འཕྲད་བྱུང་བའི་ཅིག་གི་སྐབས་ལ་ཡ། ཨ་ནི་གོང་ས་མཆོག་གིས་ཁོང་ལ་ཡ། ཨ་ནི་དེ་འདྲའི་ཅིག་ལམ་སྟོན་ཟེར་ན་མི་འདུག་ད་དེ་འདྲའི་ཅིག་གོང་ས་མཆོག་ཁོ་རང་གི་དགོངས་བཞེད་གང་ཡོད་པ་དེ་འདྲའི་ཅིག་ཕར་གསུངས་གནང་བཞག་ཨ་ནི་ཁྱེད་རང་འདུག་ཕྱིན་ནས་ཨ་ནི་ད་ཅིག་སྐད་སྒྱུར་བའི་གི་སློབ་གྲྭ་འདྲ་པོ་དེ་འདྲ་མདོར་ན་ཅིག་ང་རང་ཚོའི་བོད་ཀྱི་སྐད་དེ་ཕར་རྒྱལ་ཁབ་འདྲ་མི་འདྲ་གི་སྐད་ཡིག་ནང་སྐད་རིགས་ནང་ལ་ཕར་བསྒྱུར་བྱས་ཨ་ནི་དེ་འདྲའི་གི་ད་བསྟི་གནས་ཁང་བཟོ་འདྲ་རེད། དེ་འདྲའི་ཅིག་བཙུགས་ཐུབ་ན་ཡག་པོ་མེད་འགྲོ་ཟེར་ཡ་བཟོ་འདྲ་ཅིག་དེ་འདྲའི་ཅིག་གསུངས་བཞག་ཨ་ནི་འདི་བླ་མ་བཟོད་པ་རིན་པོ་ཆེ་ལགས་ཀྱིས་ཨ་ནི་གལ་ཆེན་པོ་ཞིག་བརྩིས་གནང་བྱས་ཨ་ནི་ད་ག་རང་ཨ་ནི་འབད་བརྩོན་གནང་ནས་ཨ་ནི་91ལོ་ལ་ཐོག་མར་ད་གང་ལྟར་ལོ་ཙཱ་བ་རིན་ཆེན་བཟང་པོ་དེ་ཁོང་གིས་འདུག་བྱས་ནས་བཙུགས་གནང་བཞག་པ་ཅིག་རེད། ལགས་སོ། ཐུབ་བསྟན་ལགས། ཨ་ནི་རྣམ་པ་ཚོ་གི་ད་ཅིག་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་གྲྭ་དེ་སྔོན་མ་ནས་ངས་ཐེངས་མ་མང་པོ་ཅིག་གི་གོ་མྱོང་ཡོད། ད་ག་ནང་བཞིན་གི་ད་ཅིག་བོད་ཀྱི་སྤྱི་ཚོགས་ཀྱི་ནང་ཡང་ཅིག་ཤེས་ཡོན་ཡག་པོ་ཡོད་བསྡད་པ་གི་དེ་འདྲ་གི་མི་དེ་འདྲ་གི་ད་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་གྲྭ་གི་ནང་དགེ་རྒན་བྱེད་ཡ་དང་དེ་འདྲ་གི་གནས་ཚུལ་མང་པོ་ཅིག་གོ་མྱོང་ཡོད། དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་གི་ད་ཅིག་ལོ་ཙཱ་བ་རིན་ཆེན་བཟང་པོ་གི་སློབ་གྲྭ་དེ་གི་ནང་ནས་བཙུགས་ཀྱི་ད་ལྟ་བར་དུ་ད་ཅིག་སློབ་ཕྲུག་རྒྱལ་ཁབ་འདྲ་མི་འདྲ་ག་ཚོད་ཀྱི་སློབ་ཕྲུག་དེ་འདྲ་ལ་ཡང་ཅིག་སྦྱོང་བརྡར་བསླབ་ན་ད་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་དེ་འདྲ་གི་སྐོར་ལ་སློབ་ཁྲིད་གནང་གི་ཡོད་པ་དང་། ཨ་ནི་བོད་པ་གི་དགེ་རྒན་དེ་ཚོ་ཡང་གདམ་སྒྲུག་བྱེད་སྟངས་དེ་ཚོ་ག་འདྲ་ག་འདྲ་ཅིག་ཆགས་ཀྱི་ཡོད་ན་ལགས། ལགས་སོ། ད་སློབ་ཕྲུག་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་ད་རྒྱལ་ཁབ་འདྲ་མི་འདྲ་མང་པོ་ནས་ཡོད་རེད། རྒྱལ་ཁབ་འདྲ་མི་འདྲ་མང་པོ་ནས་ཡོད་རེད། ད་རྒྱལ་ཁབ་ཕལ་ཆེར་འདི་དང་དེ་ནས་ཡོད་མ་རེད་ཟེར་ཅིག་ཧ་ལམ་ཧ་ལམ་ཡོད་མ་རེད། རེ་ཟུང་རེ་ཟུང་ཅིག་གིས་མ་གཏོགས་ཅིག་གིས་རྒྱལ་ཁབ་མང་ཆེ་བའི་གི་ད་སློབ་ཕྲུག་ང་ཚོ་དེ་ཡོང་གི་ཡོད་རེད། ལོ་རྟག་པར་ཡོང་གི་ཡོད་རེད། ཨ་ནི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན་ང་ཚོའི་གི་ཨ་ནི་ལོ་ཙཱ་བའི་གི་སློབ་གྲྭ་འདི་FEMD ཟེར་ཚོགས་པ་ཅིག་ཡོད་རེད་བ། FEMD ཟེར་གྱི་ཚོགས་པ་ཅིག་ཡོད་རེད། ཨ་ནི་ཚོགས་པ་འདི་གི་ཁོངས་སུ་གཏོགས་ཐུབ་ཡོད་རེད། ཨ་ནི་ཚོགས་པ་འདི་ནང་ལོགས་ལ་ཡང་ཆོས་ཚོགས་མང་པོ་ཞིག་ཡོད་རེད། ཆོས་ཚོགས་མང་པོ་ཞིག་ཡོད་རེད། ཨ་ནི་ཚོགས་པ་འདིའི་ནང་ལ་ཡང་དཔེར་ན་རྒྱལ་ཁབ་ཕལ་ཆེར་160གི་ནང་ལོགས་ལ་ཡ་ཨ་ནི་ང་ཚོ་དེ་ད་FEMD གི་ཆོས་ཚོགས་མང་པོ་ཞིག་ཡོད་རེད། འདི་ཡིན་དུས་ད་རྒྱལ་ཁབ་160ནང་ལོགས་ལ་ཡོད་རེད་ཟེར་ལབ་དུས་ད་རྒྱལ་ཁབ་160གི་ད་མི་འདྲ་བོ་ཅིག་ད་སླེབས་དགོས་ཀྱི་ཡོད་རེད། ད་སོ་སོ་རྒྱལ་ཁབ་རྒྱལ་ཁབ་ནས་ཚུར་མི་དེ་འདྲ་ཡོང་གི་ཡོད་རེད། ལྷག་པར་དུ་ད་དེ་བོད་ཀྱི་སྐད་སྦྱངས་དེ་ནས་ཕར་སོ་སོའི་རྒྱལ་ཁབ་ལ་ཕར་ཕྱིན་ནས་དེ་དང་འབྲེལ་བའི་གི་ཨ་ནི་ཆོས་ཚོགས་དེ་ཚོ་ནང་ལ་ཡ་ཞུགས་བྱས་ཨ་ནི་ཞབས་ཕྱི་ཞུས་ཏེ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ད་རྒྱལ་ཁབ་ཕལ་ཆེར་ད་རེ་ཟུང་རེ་ཟུང་མ་གཏོགས་ཧ་ལམ་རྒྱལ་ཁབ་མ་ད་ཚང་མ་འདྲ་བོ་ཅིག་ད་ང་ཚོ་དེ་སློབ་སྦྱོང་བྱེད་ག་སླེབས་ཡོད་རེད་ལགས། དེ་དང་ཨ་ནི་རྒན་ལགས་དེ་ཚོས་ད་དེ་འདྲ་རེད། ང་ཚོའི་དགེ་རྒན་དེ་ཚོ་མང་ཆེ་བ་ད་ང་རང་ཚོ་ད་མཐོ་རིམ་དེ་བ་ཐོན་བསྡད་པ་དང་དེ་འདྲ་ཤ་སྟག་རེད། དཔེར་ན་ཆ་བཞག་ན་ང་ཚོའི་དགེ་རྒན་གྱི་ནང་ལོགས་ལ་ཡ་ཨ་ནི་རིགས་དང་མ་སུ་ནས་གཉིས་ཡོད་རེད། ཁག་ཅིག་དགེ་འདུན་པའི་སྡེ་ཚན་འདྲ་བོ་གཅིག་བྱས། ཡང་ཁག་ཅིག་ང་ཚོ་ཁྱིམ་པ་སྐྱ་བོ་གི་སྡེ་ཚན་འདྲ་བོ་གཅིག་བྱས་ནས་གང་ལྟར་དགེ་འདུན་པ་དང་ཨ་ནི་སྐྱ་བོ་གཉིས་མཉམ་བསྲེས་ཀྱི་དགེ་རྒན་གཉིས་ཀ་ཡོད་རེད། ཨ་ནི་དགེ་འདུན་པ་དེ་གས་ཨ་ནི་ཁག་ཅིག་གདན་ས་ཁག་ནས་རེད། གཙོ་བོ་གདན་ས་ཁག་ཤ་སྟག་རེད། ཨ་ནི་འབྲས་སྤུངས་ཡོད་རེད། ད་ག་ནང་བཞིན་སེ་ར་སྡེ་བ་ནས་ཡོད་རེད། འབྲས་སྤུངས་ཆ་བཞག་ན་སྒོ་མང་ནས་ཡོད་རེད། བློ་གསལ་གླིང་ནས་ཡོད་རེད། འདུག་བྱས་ནས་གདན་ས་ཁག་འདུག་བྱས་ནས་ཡོད་རེད། དེ་ནས་ང་རང་ཚོ་སྐྱ་བོ་གི་རྒན་ལགས་དེ་གས་ཨ་ནི་ཏཱ་ལའི་བླ་མ་མཐོ་རིམ་ནས་ཐོན་བཞག་པ་དེ་འདྲ་ཡོད་རེད། ད་ནང་བཞིན་ནོར་བུ་གླིང་ག་བོད་ཀྱི་མཐོ་སློབ་ནས་ཐོན་བཞག་པ་ཡོད་རེད། ད་ནང་བཞིན་ཨ་ནི་ས་རཱ་སྡེ་བ་ནས་ཡང་ཐོན་བྱས་དེ་ང་ཚོ་དེ་ཕྱག་ལས་གནང་མཁན་ཡོད་རེད། ཝཱ་ར་ཎ་སི་སྡེ་བ་ནས་ཡང་ཕེབས་བྱས་དེ་ཕྱག་ལས་གནང་མཁན་དེ་འདྲ་ཡོད་རེད། ལགས། དགེ་རྒན་གྱི་རྩིས་གཞི་དེ་དེ་འདྲ་ར་བ་ཅིག་རེད། ལགས་སོ། ཐུབ་བསྟན་ལགས། ཨ་ནི་ཅིག་ང་གི་ཐེངས་མ་གཅིག་གི་རྣམ་པ་ཚོ་གི་ད་ཅིག་སློབ་གྲྭ་གི་ཁོར་ཡུག་གི་ནང་ང་རང་ཅིག་འགྲོ་བྱས་ནས་ཡང་གནས་ཚུལ་དེ་འདྲའི་གོ་རྒྱུ་བྱུང་སོང་། དེ་འདྲའི་གི་ཁ་ཐུག་ལ་ཅིག་ད་རྣམ་པ་ཚོ་གི་སློབ་གྲྭ་གི་ཁོར་ཡུག་དེ་ཅིག་སློབ་སྦྱོང་བྱེད་སྟངས་གི་ཐབས་ལམ་དེ་ཅིག་གཞན་དང་མ་འདྲ་བ་འདྲ་བོ་ཅིག་ཚོར་སོང་། ད་ཅིག་གི་ཡང་དགེ་རྒན་རེ་རེ་དང་སློབ་ཕྲུག་རེ་རེ་མཉམ་དུ་བཞག་བྱས་ནས་ཅིག་སྐད་ཆ་བཤད་ཡ་དང་གཅིག་གིས་གཅིག་གི་དོགས་འདྲི་བྱེད་ཡ་དང་དེ་འདྲ་མང་པོ་ཅིག་འདུག་བ། དེ་འདྲ་ཡིན་དུས་ཅིག་རྣམ་པ་ཚོ་གི་ཡང་ཅིག་ག་རེ་ཟེར་དགོས་རེད་གོ། གཞན་དང་མ་འདྲ་བ་གི་ཅིག་སློབ་ཁྲིད་ཀྱི་ཐབས་ལམ་འདྲ་བོ་དེ་འདྲ་ཡང་ག་འདྲ་ག་འདྲ་བེད་སྤྱོད་གཏང་གི་ཡོད་རེད་ལགས། ད་ང་ཚོས་སློབ་མ་དེ་ཚོ་ལ་ཕར་ཅིག་སློབ་ཁྲིད་བྱེད་སྟངས་འདྲ་བོ་དེ་ང་ཚོ་དུམ་བུ་གཉིས་བཏང་སྟེ་བྱེད་ཀྱི་ཡོད་རེད། ཁག་ཅིག་འཛིན་གྲྭ་དངོས་གཞི་རང་བྱས་ནས་ཞོགས་ཀས་ཅིག་ཚོགས་ཡོད་རེད། ཞོགས་ཀས་ད་འཛིན་གྲྭ་འདི་ད་དངོས་གཞིའི་འཛིན་གྲྭ་རང་རེད། འདི་ལ་ང་ཚོ་དགེ་རྒན་གཉིས་ཙམ་ཡོད་རེད། ཨ་ནི་དགེ་རྒན་གཉིས་བྱས། འདི་ད་ཞོགས་ཀས་ཀྱི་འཛིན་གྲྭ་ཅིག་རེད། འདི་ལ་ཡང་སློབ་ཕྲུག་རེ་རེ་ལ་ཡང་དགེ་རྒན་རེ་རེ་དེ་འདྲ་ཕུལ་ཡ་དེ་ཡོད་མ་རེད། སྤྱི་ཡོངས་ཀྱི་ཨ་ནི་རྒན་ལགས་གཅིག་ཡང་ན་གཉིས་དེ་འདྲ་ཅིག་གིས་ཨ་ནི་སློབ་ཕྲུག་ཚང་མ་ལོ་ལ་ཡ་ནམ་རྒྱུན་གྱི་ང་རང་ཚོ་ད་སློབ་གྲྭ་ཁག་འཛིན་གྲྭ་ཚོགས་ཚོགས་ནང་བཞིན་འདུག་བྱས་ནས་ཨ་ནི་ཚོགས་བྱས་ཁོ་རང་ཚོ་ག་རེ་བསླབ་དགོས་ཀྱི་ཡོད་པ་དེ་དེ་རིང་གི་ད་སློབ་ཚན་གང་ཡིན་པ་དེ་ཨ་ནི་དཀར་པང་སྒང་ལ་འདུག་བྱས་ནས་བྲིས་བྱས་ཁོ་རང་ཚོ་ལ་འགྲེལ་བཤད་དང་མ་བཟོས་ནས་ད་གང་ལྟར་གང་ཐུབ་ཐུབ་སྐྱོན་བྱས་ཨ་ནི་གནང་ཡ་དེ་གཅིག་རེད། དེ་ནས་ཉིན་གུང་རྒྱབ་ལ་ཡང་ང་ཚོ་འཛིན་གྲྭ་གཅིག་ཚོགས་ཡོད་རེད། ཉིན་གུང་རྒྱབ་ཀྱི་འཛིན་གྲྭ་དེ་ད་ལྟ་ཁྱེད་རང་གིས་གསུང་ཡ་ནང་བཞིན་བྱས་ནས་ད་སློབ་ཕྲུག་རེ་རེ་ལ་ཡ་དགེ་རྒན་རེ་རེ་ང་ཚོ་འདུག་བྱས་ནས་ཕུལ་གྱི་ཡོད་རེད། ཨ་ནི་འདི་ཕུལ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན། སློབ་ཕྲུག་གཉིས་གསུམ་མང་པོ་ཡོད་པ་ཡིན་ན་དེ་དགེ་རྒན་གཅིག་གིས་ལབ་དུས་སློབ་ཕྲུག་ཁ་ཤས་དྲི་བ་བཏང་དུས་ཁ་ཤས་ལ་དྲི་བ་དེ་ཚོ་བཏང་ཡ་མེད། དུས་ཚོད་མ་རག་དེ་ནས་ཨ་ནི་དུས་ཚོད་རྫོགས། ཨ་ནི་ང་གཅིག་དྲི་དགོས་བསམ་སྟེ་ད་དུས་ཚོད་རྫོགས་ནས་བྱུང་མ་སོང་ལ་ཡང་བློ་ཕམ་གྱི་རྣམ་པ་དེ་འདྲ་བསྟན་གྱི་ཡོད་རེད་སློབ་ཕྲུག་ཚོས། དེ་ཡིན་དུས་ཙང་དེ་འདྲའི་མ་ཡོང་ཡ་ཆེད་དུ་ད་ཉིན་གུང་རྒྱབ་ཀྱི་དེ་ཁོ་རང་ཚོ་ལ་དམིགས་བསལ་གྱི་དགེ་རྒན་རེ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 ་བྱས་ནས་ཕུལ། ཨ་ནི་ཁོ་རང་ཚོ་དེ་དགེ་རྒན་དེ་མཉམ་པོ་ག་རེ་བགྲོ་གླེང་གནང་དགོས་ཀྱི་ཡོད་པ་ཡིན་ནའི་རེད། ག་རེ་དོགས་པ་སེལ་དགོས་ཀྱི་ཡོད་པ་ཡིན་ནའི་རེད། ད་དགེ་རྒན་དེ་མཉམ་དུ་འདུག་ཅིང་སེལ་གྱི་ཡོད་རེད། དེ་ཡང་དགེ་རྒན་དེ་ལ་ང་ཚོས་ཞོགས་ཀས་ཀྱི་བརྗོད་གཞི་དང་མཐུན་པའི་གི་ཨ་ནི་ཤོག་གུ་དེ་འདྲ་མར་བཀྲམ་གྱི་ཡོད་རེད། ཞོགས་ཀས་ཁོ་རང་ཚོ་འཛིན་གྲྭ་ལ་ད་རིང་འདི་བསླབས་པ་རེད། དེ་ཡིན་དུས་ད་ཁྱེད་རང་ཚོ་གི་ད་རིང་ཆུ་ཚོད་ད་ལྟ་གཉིས་པའི་གི་འཛིན་གྲྭ་སྐབས་ལ་ད་ཤུགས་རྒྱབ་ས་འདྲ་བོ་དེ་བརྗོད་གཞི་དེ་ཚོ་རེད། ད་ཁོང་ཚོ་ལ་ད་ནང་ཞོགས་ཀས་བསླབས་བཞག་པ་དེ་ག་ལ་དྲན་གསོ་དང་མ་བཟོས་ནས་བཏང་བྱས་ཨ་ནི་ཚིག་གྲུབ་བཟོས་སྟངས་རེད། ཨ་ནི་ཡང་ཁོ་རང་ཚོ་ལ་ཕར་ཚིག་གྲུབ་བཟོས་བཅུག་ཡ་རེད། དགེ་རྒན་གྱིས་ཡང་དེ་འདྲའི་སོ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 ་གི་ད་རྩལ་བཏོན་པའི་ཐོག་ནས་སློབ་ཕྲུག་དེ་ལ་དེ་ཕར་སྦྱོང་བརྡར་གནང་ཡ་དེ་རེད། དེ་སྔོན་ལ་སྔོན་མ་ང་ཚོས་སློབ་ཕྲུག་གཉིས་གཉིས་འདྲ་བོ་དེ་འདྲ་ལ་དགེ་རྒན་གཅིག་གཅིག་དེ་འདྲ་ཕུལ་ཡོད་རེད། སློབ་ཕྲུག་གཉིས་གཉིས་ལ་དགེ་རྒན་ཕུལ་ཡོད་དུས་དེ་ཡང་སློབ་ཕྲུག་ནང་ལ་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་སློབ་ཕྲུག་ཁ་ཤས་ཉམ་ཆུང་ཆུང་བྱས་ཨ་ནི་བྲིས་ཡག་དང་བཤད་ཡག་དང་དེ་འདྲ་ལ་སྤོབས་པ་ཞེ་དྲག་མེད་པ་འདྲ་བོ་བྱས། ཁག་ཅིག་ཡང་དེའི་རོགས་པ་དེ་དཔེ་ཁ་བདེ་བོ་བྱས། ཡང་ཅིག་བཤད་ཡག་དང་དེ་ཚོ་དཔེ་ཧམ་པ་ཆེན་པོ་བྱས་རེད་བ། ཨ་ནི་དུས་ཚོད་ཚང་མ་ཁོས་ལེན་ཕྱིན་བྱས་སློབ་ཕྲུག་གཞན་པ་དེ་ལ་ཡང་ཨ་ནི་དུས་ཚོད་ཁྱོན་ནས་མ་རག་ནས། ཨ་ནི་བྲིས་ཡག་མེད་པ་དང་སྐད་ཆ་དྲིས་ཡག་མེད་པ་དེ་འདྲ་བྱས་ནས་ཨ་ནི་འཛིན་གྲྭ་གྲོལ་འགྲོ་དུས་ཙམ་པ་ལ་ཁོང་ཚོ་ཁ་ཤས་བློ་ཕམ་ཆེན་པོ་ཞེ་པོ་ཡོང་གི་འདུག་ཟེར་བྱས། སློབ་ཕྲུག་ཁོ་རང་ཚོའི་ངོས་ནས་ང་ཚོ་ལ་དེ་འདྲ་ཞིག་ད་གང་ལྟར་གསུངས་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོའི་སློབ་ཕྲུག་ཚོ་གི་ད་གནས་སྟངས་ལ་བསམ་བློ་བཏང་ནས་ཨོ་ད་དེ་འདྲ་ཡིན་ན་ད་མི་རེ་རེ་ལ་ཡང་སློབ་ཕྲུག་དགེ་རྒན་རེ་རེ་དུ་ཕུལ་བ་ཡིན་ན་ཨ་ནི་དེ་དཀའ་ངལ་དེ་ཕལ་ཆེར་ཡོང་གི་མ་རེད་ཟེར་བྱས། ཨ་ནི་དེ་བྱས་ནས་ང་ཚོས་ཡང་དགེ་རྒན་རེ་རེ་ཕུལ་བའི་གི་ཐབས་ལམ་དེ་བཙལ་ནས་དེ་ནས་བྱས་ན་ང་ཚོས་ད་སློབ་ཕྲུག་རེ་རེ་ལ་ཉིན་གུང་རྒྱབ་ལ་ཡང་དགེ་རྒན་རེ་རེ་ཕུལ་གི་ཡོད་རེད། ལགས་སོ། ཐུབ་བསྟན་ལགས། ད་ཅིག་ང་རང་གི་ནས་མཐོང་ཐོས་འདྲ་བོ་བྱས་ཡ་ཡིན་ན་ད་རྣམ་པ་ཚོ་གི་ད་ཅིག་སློབ་ཕྲུག་དེ་ཚོ་གི་ནང་ན་ད་ལྷོ་ཨ་མི་རི་ཁ་ལབ་དགོས་རེད་བ། ད་ལ་ཊི་ནོ་གི་མི་རིགས་དང་ད་ག་ནང་བཞིན་གི་ད་ཅིག་ཨེ་ཤི་ཡ་དང་ཨ་ནི་ད་ཡུ་རོབ་དང་ཨ་རི་དང་དེ་ཚོ་ཡིན་ཡིན་པ་ཅིག་ད་དེ་འདྲ་གི་སློབ་ཕྲུག་མང་པོ་ཅིག་འདུག་ཁོ་ཚོ་མང་པོ་གི་ད་བོད་སྐད་དེ་དཔེ་མགྱོགས་པོ་ཞེ་པོ་ཤེས་གི་འདུག་བོད་སྐད་ཡག་པོ་ཡང་རྒྱབ་ཐུབ་གི་འདུག་ད་ག་ནང་བཞིན་གི་ནི་ཅིག་བོད་ཀྱི་ཆོས་ཚིག་དེ་འདྲ་དཔེ་ཡག་པོ་བཤད་ཤེས་གི་འདུག་ཅིག་རྣམ་པ་ཚོ་གི་ནི་བརྗོད་གཞི་དེ་ཚོ་ག་འདྲ་ག་འདྲ་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ད་སྐད་སྒྱུར་གྱི་སློབ་གྲྭ་ཅིག་རེད་བ། ད་སྐད་སྒྱུར་བྱེད་སྟངས་ཀྱི་ནི་ཅིག་བརྗོད་གཞི་འདྲ་བོ་དེ་ག་འདྲ་ག་འདྲ་བཞག་ཡོད་རེད། སློབ་ཚན་དང་དེ་ཚོ་སྒྲིག་སྟངས་དེ། སྤྱིར་བཏང་ང་ཚོས་ད་ལྟ་སློབ་གྲྭ་འདིའི་དུས་ཡུན་འདྲ་བོ་དེ་ཕར་ཞུས་པ་ཡིན་ན་ལོ་2ཀྱི་དུས་ཡུན་རེད། ལོ་2ཀྱི་དུས་ཡུན་བྱས་ནས་ལོ་2ཀྱི་དུས་ཡུན་དེ་དུམ་བུ་གཉིས་ལ་བཏང་ནས་ང་ཚོ་ལོ་རིམ་དང་པོ་དང་ལོ་རིམ་གཉིས་པ་ཟེར་ནས་ཁག་གཉིས་དབྱེ་བ་ཕྱེ་ཡོད་རེད། ད་ལོ་རིམ་དང་པོ་དེ་ལ་ཡང་ཨ་ནི་ཀློག་དེབ་དང་མ་བཟོས་ནས་ང་རང་ཚོའི་ད་ལོ་ཙཱ་བ་གི་དམིགས་བསལ་གྱི་ཀློག་དེབ་དེ་འདྲའི་ཁག་བཞི་ཙམ་ཡོད་རེད། ཀློག་དེབ་ཁག་བཞི་ཅིག་ཡོད་རེད། ཨ་ནི་ཀློག་དེབ་དེ་ཚོ་ཨ་ནི་ང་རང་ཚོ་ད་ལྟ་དེ་སྔོན་མ་ལོ་ཙཱ་བ་གི་འདུག་བྱས་ནས་རྒན་ལགས་གནང་བཞུགས་མཁན་གྱི་ཨིན་ཇི་སྐྱེ་དམན་ཅིག་ཡོད་རེད། ཁོང་གི་མཚན་ལ་ཡ་ད་ལྟ་ཧྥན་སིས་ཀ་ཞུ་གི་ཡོད་རེད། ཁོང་སུའི་ཙི་ལན་ནས་རེད། བྱས་ཙང་ཁོང་སྔོན་མ་རྒྱ་གར་ལ་ཡ་ལོ་ཕལ་ཆེར་མང་པོ་བཞུགས་ཡོད་རེད། 15་16་ཕལ་ཆེར་བཞུགས་ཡོད་ས་རེད། དེ་འདྲ་དེ་ད་བོད་པའི་གི་རིག་གཞུང་རེད། བོད་ཀྱི་ནང་ཆོས་རེད། བོད་ཀྱི་སྐད་ཡིག་རེད། དེ་ཚོ་སྒང་ལ་ཡ་སློབ་སྦྱོང་གནང་བྱས་ལོ་སྟོང་ཚན་ནང་པ་དེ་བཞུགས་ཡོད་རེད། དེ་ནས་ཡང་བལ་ཡུལ་ལ་ཕེབས་བྱས་བལ་ཡུལ་ལ་ཡ་གི་རང་བྱུང་ཡེ་ཤེས་ཡོད་རེད། ཨ་ནི་དེ་ལ་ཡང་ཅིག་སློབ་སྦྱོང་གནང་བྱས་འདུག་སེ་བྱས་ནས་ཨ་ནི་མཐའ་མ་ཨ་ནི་ཁོ་རང་གིས་འདུག་བྱས་ནས་ད་བརྩམས་བཞག་རྒྱུ་གི་བོད་སྐད་དང་ཨིན་ཇི་གཉིས་ཀ་གི་བར་སུ་སློབ་སྟོན་བྱེད་ཡ་ཡོད་པའི་དེ་འདྲའི་གི་དེབ་ཁག་བཞི་ཙམ་ཅིག་ང་ཚོ་ལ་ཡོད་རེད། ཨ་ནི་ད་ང་ཚོ་དེབ་དེ་གཞི་བཞག་བྱས་ནས་ད་དེབ་དེ་སློབ་ཚན་བཞི་ལ་བགོས་བཞག་ཡོད་རེད་བ། དེབ་རེ་རེ་ནང་ལོགས་ལ་དེབ་རེ་རེ་ལ་སློབ་ཚན་རེ་རེ་རྩིས་ཀྱི་ཡོད་རེད། སློབ་ཚན་རེ་རེ་ལ་ཟླ་བ་གཉིས་དང་ཕྱེད་ཀ་ཙམ་འགོར་འགྲོ་གི་ཡོད་རེད། སློབ་ཚན་དང་པོ་ནས་དེབ་དང་པོ་ནས་དེབ་གཉིས་པ་བར་དུ་མང་ཆེ་བ་ད་སྐད་ཆ་བཤད་སྟངས་དེ་རེད། ང་ཚོ་ནམ་རྒྱུན་ཕར་ཚུར་ཁ་སྐད་ཀྱི་ཐོག་ནས་སྐད་ཆ་བཤད་ཡ་དང་ད་ག་ནང་བཞིན་ཡི་གེ་ངོ་སྤྲོད་བྱེད་ཡ་དང་དེ་ནས་མར་ག་ལེ་ག་ལེ་ག་ལེ་ལ་ཨ་ནི་མར་མར་སླེབས་འགྲོ་དུས་ཨ་ནི་བརྡ་སྤྲོད་ཀྱི་ཨ་ནི་ཚིག་དེ་འདྲའི་ཕྲད་དེ་འདྲའི་ཕར་ཚུར་ངོ་སྤྲོད་བྱེད་ཡ་དང་ཨ་ནི་ཕྲད་ངོ་སྤྲོད་བྱེད་པའི་ཐོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ཉིན་རྒྱབ་ཀྱི་འཛིན་གྲྭ་དེ་ང་ཚོ་ཡོད་པ་རེད། དེ་ཡིན་དུས་ཉིན་རྒྱབ་ཀྱི་འཛིན་གྲྭ་དེ་ད་ཁོང་ཚོས་སྐད་ཆ་བཤད་ཡ་ད་མ་སོང་ནས་གོ་སྐབས་ཆེ་ཤོས་དེ་ད་དེ་རག་ཡོད་རེད། ཞོགས་ཀའི་འཛིན་གྲྭ་ལ་དམིགས་བསལ་སྐད་ཆ་བཤད་ཡ་གང་ཡང་ཡོད་མ་རེད། རྒན་ལགས་ཀྱིས་ནི་མར་ག་རེ་གསུངས་པ་དེ་ལ་ཡང་ཨ་ནི་ཅིག་དྲི་བ་ཡོད་ན་ལན་རྒྱབ། དེ་མེད་ན་སོ་སོ་དྲིས་དགོས་ཡ་དེ་ཚོ་དྲིས་བྱས་ཡང་སློབ་ཕྲུག་ཚང་མས་གོ་སྐབས་དགོས་ཀྱི་ཡོད་དུས་འདུག་སེ་རེད། ཆུ་ཚོད་2་པའི་གི་རྒྱབ་ཀྱི་འཛིན་གྲྭ་དེ་ལ་ད་ཁོ་རང་སྐད་ཆ་བཤད་ཡ་གི་འབད་བརྩོན་བྱེད་མཁན་ཅིག་ཡིན་ན་ཨ་ནི་རྒན་ལགས་དེ་དང་མཉམ་དུ་སྐད་ཆ་བཤད་སྟངས་ལ་ཡང་ཨ་ནི་སྦྱངས་བྱས། ད་ཁ་སྐད་ངས་འདུག་སེ་ལབ་ན་སྐྱོན་ག་རེ་ཡོད་རེད། ཡང་འདུག་སེ་ལབ་པ་ལ་བྱས་ན་སྐྱོན་ག་རེ་འདི་གཉིས་ཀྱི་ཁྱད་པར་ག་རེ་ཡོད་ཟེར་ཡ་འདྲ་བོ་དེ་འདྲས་དང་། དེ་འདྲའི་ཕར་དྲིས་ཡོང་དུས་དགེ་རྒན་དེ་གིས་ཚུར་ལམ་སྟོན་གནང་བྱས་འདུག་སེ་ལབ་ན་གོ་བ་དེ་འདྲ་ཞིག་སླེབས་འགྲོ་གི་རེད། འདུག་སེ་ལབ་པ་ཡིན་ན་ཡང་གོ་བ་དེ་འདྲ་ཞིག་ཆགས་འགྲོ་ཡ་ཡོད་རེད་ཟེར་ལབ་ནས་འདུག་བྱས་ནས་ཕར་སློབ་སྟོན་འདུག་བྱས་ནས་གནང་ནས་ད་སྐད་ཆ་བཤད་ཡ་གི་གོ་སྐབས་ཆེ་ཤོས་དེ་ཆུ་ཚོད་2་པ་གི་འཛིན་གྲྭ་དེ་ང་ཚོ་དུས་ཡུན་དེ་ཆུ་ཚོད་2་ཀྱི་རིང་རེད། ད་ཆུ་ཚོད་2་དེ་གི་ནང་ལོགས་ལ་ད་ཁོ་རང་ཚོ་སྐད་ཆ་བཤད་ཡ་གི་དུས་ཚོད་དང་མ་སོན་ནས་མང་ཤོས་དེ་ཆགས་བསྡད་ཡོད་རེད། སྤྱིར་བཏང་ཁོ་རང་ཚོ་སློབ་གྲྭ་གྲོལ་ནས་ཕར་ཕྱིན་པའི་སྐབས་ལ། ཁོ་ཚོ་སྐད་ཆ་བཤད་ས་རག་གི་ཡོད་མ་རེད། ཁོ་རང་ཚོ་གིས་ང་ཚོ་ལབ་ཡ་ལ། ཨ་ནི་ཁོར་ཡུག་དེ་ནང་ལ་སླེབས་དུས་ཙམ་པ་ལ་དམིགས་བསལ་གྱི་ཨ་ནི་སྐད་ཆ་བཤད་ཡ་དེ་ཚོ་མང་པོ་རག་དུས། ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་སོ་སོ་སོ་ཅིག་བོད་པའི་སྣང་བ་ཟེར་ཞིག་སླེབས་བྱས་བཤད་ཡོང་གི་ཡོད། བཤད་ཡ་དེ་སླེབས་ཀྱི་འདུག་ཡིན་ནའི་ཕར་སློབ་གྲྭ་དེ་ཕྱི་ལ་ཕར་ཕྱིན་ཚར་ན། བོད་པ་དེ་འདྲ་ཐུག་དུས་སྐད་ཆ་བཤད་ཡ་ལ་དེ་འཚེར་གྱི་འདུག་འཚེར་སྣང་འདྲ་བོ་ཞིག་སླེབས་འདུག་གང་ཡིན་ཟེར་ན། ངས་ཅིག་བཤད་པ་ཟིན་ཁོས་གོ་ཡོང་གོ་མ་ཡོང་མགོ་ཚོས་ཡོང་ཚོས་མ་ཡོང་། དེ་འདྲའི་གི་ཚོར་བ་སླེབས་འདུག་ད་སློབ་ཕྲུག་ཏོག་ཙམ་ཧམ་པ་ཆེན་པོ་འདྲ་བོ་བྱས་པ་ཡིན་ན་ཁོ་ཕར་སྐད་ཆ་བཤད་བྱས་ཤེས་ཀྱི་རེད་པ། ད་སློབ་ཕྲུག་ཏོག་ཙམ་དེ་འདྲའི་གི་རིགས་མེད་དེ་ངའི་རིགས་དེ་ཚོ་ཨ་ནི་བཤད་ཡ་ཕར་སྐད་ཆ་བཤད་ཡ་ལ་དཔེ་འཚེར་སྣང་དང་ངོ་ཚ་སྣང་དང་དེ་འདྲ་བྱས་ནས་ཨ་ནི་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ང་ཚོ་སྐད་ཆ་བཤད་ཡ་གི་གོ་སྐབས་ཁྱོན་ནས་རག་གི་མི་འདུག་ཨ་ནི་སྐད་ཆ་བཤད་ཡ་གི་གོ་སྐབས་མ་རག་དུས། ད་བཤད་ཡ་དེ་ཡར་རྒྱས་འགྲོ་གི་མ་རེད་ད། དེ་ཡིན་དུས་ད་ཁོང་ཚོ་ལ་དེ་འདྲའི་གི་སྐད་ཆ་བཤད་ཡ་གི་ཁོར་ཡུག་དགོས་ཀྱི་ཡོད་ཙང་ང་ཚོ་ཆུ་ཚོད་2་པ་གི་འཛིན་གྲྭ་དེ་གཙོ་བོ་ཕར་ཚུར་བགྲོ་གླེང་བྱེད། གླེང་མོལ་བྱེད། དེ་འདྲའི་གི་སྒང་ལ་སྦྱོང་བརྡར་གཙོ་བོ་དམིགས་ནས་ཨ་ནི་འདུག་སེ་བྱས་ནས་ཁོང་ཚོ་ལ་ཡ་སྐད་ཆ་བཤད་ཡ་གི་སྦྱོང་བརྡར་འདུག་སེ་བྱས་ནས་སློབ་ཁྲིད་གནང་གི་ཡོད་རེད། ལགས་སོ། ཐུབ་བསྟན་ལགས། ད་ཅིག་རྣམ་པ་ཚོ་གི་ཡང་ད་སློབ་ཕྲུག་དེ་ཚོ་མང་པོ་ཅིག་མཐར་ཕྱིན་ནས་ད་ལོ་2་དེ་འདྲའི་རྫོགས་ཀྱི་ནས་འགྲོ་བཞག་གི་ཡོད་རེད་བ། དེ་འདྲ་ཡིན་དུས་ཁོང་རྣམ་པ་ཚོ་ཡང་ཅིག་ཕར་ལོ་2་རྫོགས་ནས་ཕེབས་ཚར་བའི་རྗེས་ལ་ཡང་ཅིག་ཁོ་རང་ཚོ་གི་ཅིག་ཕྱག་ལས་གཙོ་བོ་ག་རེ་གནང་གི་ཡོད་རེད། ད་ཅིག་བོད་ཀྱི་སྐད་ཡིག་དང་ཆོས་ལུགས་དང་དེ་ཚོ་ལ་རྣམ་པ་ཚོས་དེ་ནས་སྦྱངས་ནས་གི་གྲུབ་འབྲས་འདྲ་བོ་དེ་ག་རེ་གི་སྒང་ལ་སྟོན་གི་ཡོད་རེད། ཁོང་རྣམ་པ་ཚོ་གི་ཡང་། ད་ཁོ་ཚོ་ད་སློབ་མ་དེ་ཚོ་ང་ཚོ་དེ་ནས་ད་ལོ་2་ཀྱི་བསླབ་པ་མཐར་སོན་བྱས་ནས་ད་ང་ཚོ་དེ་ནས་ཕྱག་འཁྱེར་ཅིག་ཁོ་ཚོ་ལ་ཕུལ་གྱི་ཡོད་རེད། ཁོ་རང་ཚོ་ཕྱག་འཁྱེར་དེ་གནང་བྱས་སྤྱིར་བཏང་སློབ་ཕྲུག་ཁོ་རང་ཚོའི་ནང་ལོགས་ལ་ཡ་ཐོག་མ་དེ་ང་ཚོ་སློབ་གྲྭ་ལ་ཡོང་དུས་ནས་དམིགས་ཡུལ་མ་འདྲ་བ་འདྲ་མི་འདྲ་རེད། སློབ་གྲྭ་དེ་ཐོན་པའི་རྗེས་ལ་ཡ་ཨ་ནི་ཁོ་རང་ཚོའི་ད་དམིགས་ཡུལ་འཛིན་སྟངས་དེ་མ་འདྲ་བ་མ་འདྲ་བ་ཡོད་རེད། ད་མདོར་བསྡུས་པ་ཡིན་ན་ཕལ་ཆེར་དམིགས་ཡུལ་གཉིས་འདྲ་བོ་ཞིག་ཆགས་ཡོད་རེད། ཁག་ཅིག་སློབ་གྲྭ་དེ་ཞུགས་དགོས་ཡའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་སློབ་གྲྭ་དེ་ནས་ཐོན་བྱས་མ་འོངས་པ་ལ་སོ་སོ་སོའི་ལུང་པའི་ནང་ལོགས་ལ་ཡ་ནང་པའི་ཆོས་ཚོགས་དེ་འདྲ་ནང་ལ་ཡ་མཉམ་ཞུགས་གནང་བྱས་ཨ་ནི་བླ་མ་དགེ་བཤེས་དེ་འདྲས་ཀྱི་ཨ་ནི་གསུང་ཆོས་ལ་ཡ་གསུང་སྒྱུར་བ་གནང་བྱས་དེ་འདྲས་ཞུ་ཡའི་གི་དམིགས་ཡུལ་ད་ག་རང་རེད། ཁོང་ཚོ་དེ་གས་ཡིན་ན་ཨ་ནི་དེ་ནས་སློབ་གྲྭ་དེ་ནས་མར་ཐོན་པ་དང་ཨ་ནི་ང་རང་ཚོའི་ད་ཆོས་ཚོགས་དེ་ཚོའི་ནང་ལོགས་ལ་ཕར་ཕེབས་ཀྱི་ཡོད་རེད། ཆོས་ཚོགས་དེ་ཚོའི་ནང་ལ་ཕེབས་ནས་ཨ་ནི་ཆོས་ཚོགས་དེ་ཚོའི་ནང་ལོགས་ལ་ཡ་ཉུང་མཐའ་ལ་ཡ་ལོ་2་སྐད་སྒྱུར་གྱི་ཕྱག་ལས་གནང་དགོས་ཡོད་རེད། དེ་ཡང་སྐད་སྒྱུར་རྙིང་པ་དང་མཉམ་དུ་ད་དུས་ཕྱིན་ཕྱག་ལས་གནང་དགོས། གང་ཡིན་ཟེར་ན་སྐད་སྒྱུར་གྱི་ སྐད་དངོས་སུ་མར་བསྒྱུར་ཡས་ཀྱི་ཉམས་མྱོང་དེ་དགོས་ཀྱི་ཡོད་དུས་སྐད་སྒྱུར་བ་རྙིང་པ་ཅིག་དང་མཉམ་དུ་བསྡད་བྱས་ཁོས་ཀྱིས་ག་འདྲས་ག་འདྲས་མར་བསྒྱུར་གྱི་ཡོད་པ་དང་། དེ་འདྲས་བྱས་ནས་ལོ་གཉིས་གང་ལྟར་དུས་ཚོད་འདུག་བྱས་ནས་བཏང་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་ལོ་གཉིས་དེ་གི་རྗེས་ལ་ཡང་ཨ་ནི་ཡང་བསྐྱར་ང་རང་ཚོ་ད་ཆོས་ཚོགས་དེ་ནས་ཡང་ཕྱག་འཁྱེར་གཅིག་གནང་གི་རེད། དེ་ཡིན་དུས་ད་ཁོང་ཚོ་ཕྱག་འཁྱེར་གཉིས་སུ་ཆགས་བསྡད་ཡོད་རེད། ང་ཚོ་སློབ་གྲྭ་ཐོན་པའི་ཕྱག་འཁྱེར་གཅིག་བྱས། དེ་ནས་ཆོས་ཚོགས་དེ་ནང་ལ་ཡང་ཞུགས་བྱས་ལོ་གཉིས་ཕྱག་ལས་གནང་པའི་རྗེས་ལ་ཡང་ཆོས་ཚོགས་དེ་ནས་ད་ཁོ་སྐད་སྒྱུར་བ་ཨ་ནི་པའི་ཐོན་པའི་ཟེར་ན་མི་འདུག་ད་སྐད་སྒྱུར་བ་ཁུངས་འཁྱོལ་བ་ཅིག་ཡིན་པ་གི་དེ་འདྲའི་གི་ད་ཕྱག་འཁྱེར་ཞིག་ཕུལ་གྱི་ཡོད་རེད། དེ་ཡིན་དུས་ད་ཕྱག་འཁྱེར་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ཚོགས་པ་ག་བ་ལ་ཡང་ཕྱག་ལས་གནང་འདོད་ཡོད་པ་ནི་དེ་ནང་ཞུགས་བྱས་འདུག་བྱས་ནས་ཨ་ནི་ཕྱག་ལས་གནང་བྱས་འདུག་བྱས་བཞུགས་བསྡད་ཡོད་རེད། དེ་འདྲ་ད་ལྟའི་སྐབས་ལ་ཡང་མང་པོ་དཔེ་ཡོད་རེད། ཨ་ནི་ཡང་ཁག་ཅིག་དེ་ཡང་དེ་འདྲ་ཡོད་མ་རེད། ཁག་ཅིག་ད་སོ་སོ་ཅིག་ནང་པའི་ཆོས་ལ་ཡང་དབྱིངས་འདྲ་ཅིག་ཞུགས་བྱས་ད་སྐད་སྒྱུར་དང་དེ་འདྲའི་གི་ཁོ་ཚོ་དམིགས་ཡུལ་གང་ཡང་ཡོད་མ་རེད། སོ་སོ་རང་ཉིད་ཅིག་ནང་ཆོས་འདྲ་ཅིག་ཤེས་པ་ཅིག་ཡིན་ན་ཨ་ནི་དེ་སོ་སོའི་གི་ཅིག་ག་ལབ་རེད། འཚོ་བའི་ནང་ལོགས་ལ་ཡང་བེད་སྤྱོད་བཏང་བྱས། སོ་སོའི་རྒྱུད་ལ་ཡང་ཅིག་ནང་ཆོས་ཀྱི་ད་ལྟ་བ་དང་དེ་ཚོ་སྦྱང་ཡག་གི་ཐབས་ཤེས་དང་དེ་འདྲའི་ཁོ་རང་ལ་དམིགས་ནས་མ་གཏོགས་ཡང་དེ་འདྲའི་གི་ཁོ་ཚོ་ལ་ལས་ཀ་འདྲ་མི་འདྲ་བཙལ་ཡག་དང་བྱེད་ཡག་དང་དམིགས་ཡུལ་འདི་ཡོད་མ་རེད། ལོ། ད་དེ་གཉིས་ད་ཤུགས་ཆེ་ཤོས་དེ་རང་གཉིས་རང་རེད། ལགས་སོ། ཐུབ་བསྟན་ལགས། ཨ་ནི་ཅིག་རྣམ་པ་ཚོ་གི་ད་སློབ་ཕྲུག་མང་པོ་ཅིག་ཕེབས་ཡོད་རེད། དེ་འདྲ་ཡིན་དུས་ཅིག་ད་ལྟ་སློབ་ཕྲུག་དེ་ཚོ་རྣམ་པ་ཚོ་གི་ཅིག་སློབ་གྲྭ་ནང་ནས་ཐོན་ཚར་རྒྱུ་གི་སློབ་ཕྲུག་དེ་ཚོ་གི་ནང་ནས་ཅིག་སྐད་སྒྱུར་དང་དེ་འདྲ་གི་ཐོག་ལ་ཡང་ཕྱག་ལས་གནང་ནས་གྲུབ་འབྲས་གཡུར་དུ་ཟ་བ་དེ་འདྲའི་འབྲས་བུ་ཡག་པོ་སྨིན་བསྡད་པ་གི་དེ་འདྲ་གི་ཡང་ཅིག་དཔེ་མཚོན་འདྲ་བོ་དེ་འདྲ་གང་ལ་གང་འཚམ་ཡོད་རེད་པས། ལགས་ཡོད་རེད་ཨང་། ད་ད་ལྟ་ང་ཚོའི་སློབ་གྲྭ་འདི་ནས་ད་ལྟ་ཐོན་བྱས་སྐད་སྒྱུར་བ་ད་ལྟ་གནང་བཞིན་པ་དེ་འདྲའི་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ལོ་ཙཱ་བ་དེ་ང་ཚོ་སྐབས་བརྒྱད་པ་རེད། སྐབས་བདུན་པའི་གི་ཨ་ནི་སློབ་མ་དེ་འདྲའི་ཡོད་རེད། ཡང་སྐབས་བརྒྱད་པ་རང་གི་ད་ལྟ་སྐབས་བརྒྱད་པ་རང་ནས་ཐོན་བཞག་པའི་སློབ་མ་དེ་འདྲའི་ཡང་ད་ལྟ་དཔེར་ན་ཆ་བཞག་ན་སི་པེན་ལ་ཡང་ཨ་ནི་བུ་མོ་གཅིག་ཡོད་རེད། ང་ཚོ་དེ་ནས་ཐོན་བཞག་པ་རེད། ཨ་ནི་ཁོ་རང་ཡང་ད་ལྟ་འདུག་བྱས་ནས་ཨ་ནི་སྐད་སྒྱུར་གནང་གི་ཡོད་རེད། ད་ག་ནང་བཞིན་མེག་སི་ཀོ་ནས་ཡིན་བསྡད་པའི་གི་ད་ལྟ་ང་ཚོ་ཡང་མེག་སི་ཀོ་ནས་ཡིན་བསྡད་པའི་ཨ་ལེག་སི་ཟེར་མཁན་གྱི་བུ་གཅིག་ཡོད་རེད། ཨིན་ཇི་ཡང་ཁོ་རང་ཡང་ད་ལྟ་ཨ་ནི་བོད་པའི་ག་ཟེར་བ་རེད། མེག་སི་ཀོ་རང་ལ་ཡོད་པའི་ཆོས་ལུགས་ཆོས་ཚོགས་དེ་འདྲའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་སྐད་སྒྱུར་གནང་བཞིན་པ་རེད། ད་ག་ནང་བཞིན་རུ་སི་ནས་ར་ཤི་ཡ་ནས་ཡིན་བསྡད་པ་དེ་འདྲའི་ཡང་ཨིན་ཇི་བུ་མོ་ཁག་ཅིག་ཡོད་རེད། ཁོང་ཚོ་ཡང་ཁག་ཅིག་རྡོ་རྗེ་གདན་དང་དེ་བ་ལ་ཡ་ཆོས་ཚོགས་དེ་འདྲ་ཡོད་རེད། ང་ཚོ་ནང་པའི་ཆོས་ཚོགས་དེ་འདྲ་ཡོད་རེད། བོད་པའི་དེ་འདྲའི་གི་ཨ་ནི་ཆོས་ཚོགས་དེ་འདྲ་ལ་ཡ་མཉམ་ཞུགས་གནང་བྱས་ཨ་ནི་དེ་འདྲའི་ལ་གསུང་སྒྱུར་གནང་བྱས་ད་ལྟ་མུ་མཐུད་ནས་གནང་བཞིན་པ་དེ་འདྲའི་འདུག་བྱས་ནས་ཡོད་རེད། ཐུབ་བསྟན་ལགས། ཁྱེད་རང་གི་ད་གསུང་བ་ལ་ད་ཁྱེད་རང་གི་གསུང་བ་གཞི་བཟུང་པ་ཡིན་ན་ད་ཕལ་ཆེར་ཁྱེད་རང་ཚོ་གི་ཅིག་སློབ་གྲྭ་གི་ནང་ནས་ད་སྐད་རིགས་མི་འདྲ་བ་མང་པོ་ཞེ་པོ་ཅིག་རྒྱབ་ཀྱི་ཡོད་ས་རེད། ད་སློབ་ཕྲུག་དེ་ཚོ་གི་ད་མེག་སི་ཁོ་དང་ད་ག་ནང་བཞིན་གི་ར་ཤི་ཡ་དང་ད་དེ་འདྲའི་རྦད་དེ་སྐད་རིགས་ཧ་ཅང་གི་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རྒྱབ་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཁོ་རང་ཚོ་གི་སློབ་ཕྲུག་དེ་ཚོ་གི་ཁོ་རང་ཚོ་གི་བོད་ཀྱི་སྐད་ཡིག་དང་དེ་འདྲའི་སློབ་སྦྱོང་བྱེད་ནོ་གི་བརྒྱུད་རིམ་གི་སྒང་ནས་ཁོ་རང་ཚོ་ལ་དཀའ་ངལ་ཆེ་ཤོས་འདྲ་བོ་ག་རེ་འཕྲད་ཀྱི་འདུག་བསམ་གྱི་འདུག་ཅིག་གདོང་ལེན་བྱེད་དགོས་ཡ་གི་ཅིག་གནད་འགག་དཀའ་ངལ་འདྲ་བོ་ཆེ་ཤོས་ཅིག་ད་ཁོ་རང་ཚོ་གི་སློབ་སྦྱོང་གི་བརྒྱུད་རིམ་དེ་གི་ནང་ནས། ད་དཀའ་ངལ་ཆེ་ཤོས་ཟེར་ན་ད་གཙོ་བོ་དང་པོ་ད་ཐོག་མར་ཁོ་རང་ཚོ་ཡོང་པའི་སྐབས་ལ་གཙོ་བོ་སྒྲ་དག་མ་དག་གི་སྒྲ་ཡི་དཀའ་ངལ་ཅིག་ཡོད་པ། སྒྲ་གདངས་ཀྱི་དཀའ་ངལ་ཅིག་ད་བོད་སྐད་འདི་ཨ་ནི་སློབ་དེབ་ཁ་ཤས་ཡོད་རེད། རྒྱབ་ཤ་ལ་ཡ་ཨ་ནི་བོད་སྐད་བོད་པ་ནང་བཞིན་རྒྱབ་དགོས་ཟེར་ཡ་གི་ཁ་ཡིག་བྲིས་བཞག་རྒྱུ་དེ་འདྲ་ཡོད་རེད། བོད་སྐད་བོད་པ་ནང་བཞིན་རྒྱབ་པ་ལ་བོད་པའི་སྒྲ་གདངས་དེ་འདོན་དགོས་རེད། ད་བོད་པའི་སྒྲ་གདངས་དེ་ཁྱོན་ནས་མ་བཏོན་ན་བོད་པའི་ཨ་ནི་བོད་སྐད་བོད་པ་ནང་བཞིན་རྒྱབ་ཟེར་ཡ་དེ་ཡོང་ཡ་མེད་པ་རེད་ཞུ་བ། ད་དེ་འདྲ་ཡིན་དུས་ད་སྒྲ་གདངས་དེ་སྦྱང་དུས་ད་ཁོ་ཚོ་ཁོ་རང་ཚོ་སོ་སོ་སོ་ཁོར་ཡུག་གི་ཤུགས་རྐྱེན་གྱིས་སྒྲ་ཁ་ཤས་ཐོན་ཁག་པོ་ཞིག་ཡོད་རེད། ཁ་ཤས་ལ་ཡ་ཡི་གེ་ར་དང་ཡ་གཉིས་ཀྱི་དབྱེ་བ་བཅད་མ་ཐུབ་པའི་སྒྲ་གདངས་གཅིག་པ་གཅིག་རྐྱང་དེ་འདྲ་བེད་སྤྱོད་བྱེད་ཀྱི་རེད། ཁ་ཤས་ཀྱིས་ཅ་དང་ཆ་གཉིས་ཁྱོན་ནས་དབྱེ་བ་བཅད་མ་ཐུབ་སྒྲ་གདངས་གཅིག་པ་གཅིག་རྐྱང་བེད་སྤྱོད་བྱེད་མཁན་ཡོད་རེད། ད་ཁ་ཤས་ཀ་དང་ཁ་གཉིས་ཁྱོན་ནས་ག་ལབ་རེད། ད་སྒྲ་གདངས་དབྱེ་བ་མེད་པ་ཅན་གཅིག་པ་གཅིག་རྐྱང་ལབ་ནས་དེ་འདྲས་ཀྱི་ཁོ་རང་ཚོ་ཡང་སྐབས་རེ་བློ་ཞུམ་འགྲོ་ཡ་དེ་འདྲས། ད་ངས་ག་རེ་འགྲིག་གི་མེད་ན་གང་ཞིག་ཨ་ནི་ག་ཚོད་ཐབས་ཤེས་བྱས་ནས་རྒན་ལགས་ཀྱིས་འདི་མ་རེད་ཁྱེད་རང་གཅིག་པ་གཅིག་རྐྱང་ལབ་བསྡད་འདུག་ཟེར་ག་དུས་ན་འདི་ལབ་ཀྱི་འདུག་ད་འདི་གང་ཐབས་ཤེས་ག་རེ་ཡོད་ན་བསམ་བསམ་འདྲ་བོ་དེ་འདྲའི་གི་ཐོག་ནས་ཡང་སྐབས་རེ་ད་ངའི་སྒྲ་གདངས་འདི་ཕལ་ཆེར་ད་མི་ཚེ་གཅིག་ཡོང་གི་མེད་ན་བསམ་བསམ་འདྲ་བོ་དེ་འདྲའི་གི་ཡང་བློ་ཞུམ་འགྲོ་ངེས་རེད། དེ་ཁོ་ཚོ་དཀའ་ངལ་ཆེ་ཤོས་གཙོ་བོ་སྒྲ་གདངས་ཀྱི་ད་ཏག་ཏག་ཅིག་རྒྱབ་ཐུབ་མ་ཐུབ་དང་ཟིན་ཐུབ་མ་ཐུབ། དེ་གའི་དགེ་རྒན་དེ་གི་གང་ལབ་པ་ནང་བཞིན་དེ་གི་དགག་བྱེད་དེ་ཟིན་ཐུབ་མ་ཐུབ་དེ་འདྲའི་གི་དཀའ་ངལ་ཏོག་ཙམ་ཡོད་མ་གཏོགས་གཞན་སྤྱིར་བཏང་ཁོང་ཚོ་དཀའ་ངལ་དམིགས་བསལ་གང་ཡང་ཡོད་མ་རེད་ལགས། ཐུབ་བསྟན་ལགས། ད་ཅིག་རྣམ་པ་ཚོ་གི་དེའི་ནང་དགེ་རྒན་མང་པོ་ཅིག་ཡོད་རེད། ད་དེའི་ནང་ལ་དགེ་རྒན་གི་དཔེ་དེ་ག་རེ་ཟེར་དགོས་རེད་གོ། ད་བོད་ནས་ཡོང་རྒྱུ་གི་དེ་འདྲ་དགེ་རྒན་མང་པོ་འདུག་ཨ། ད་ག་ནང་བཞིན་གི་ད་གདན་ས་ཁག་ནས་ཡོང་རྒྱུ་དེ་འདྲ་ཡོད་དུས་ནང་ལ་སྤྱིར་བཏང་གི་ང་རང་ཚོ་གི་བོད་ཆོལ་ཁ་གསུམ་གི་ཡང་ཅིག་སྒྲ་གདངས་དེ་ཏོག་ཙམ་མི་འདྲ་བ་ཅིག་ཡོད་རེད་བ། དེ་འདྲ་སོང་ཙང་རྣམ་པ་ཚོ་གི་དེ་ནས་ཡང་ཅིག་སྒྲ་གདངས་ཅིག་སྒྲ་གདངས་དེ་ཚོ་གི་ཚད་གཞི་ཟིན་ས་དང་ ཡང་ཁ་སྐད་ད་བོད་ཀྱི་ཁ་སྐད་ཅིག་ཡོད་རེད་བ། དེ་གི་ཡང་ཅིག་ཚད་གཞི་གསུམ་ས་འདྲ་བོ་ག་འདྲ་ཅིག་གནང་གི་ཡོད་ན་རྣམ་པ་ཚོ་གི། ད་དེ་འདྲ་རེད། སྔོན་མ་དེ་བ་ཡིན་ན་ཨ་ནི་ང་ཚོའི་ད་ལྟ་སློབ་ཕྲུག་ཚོ་ད་ལྟ་ཅིག་ཕ་གིའི་སློབ་ཁྲིད་བྱེད་མཁན་གྱི་རྒན་ལགས་དེ་གས་ད་མང་ཆེ་བ་མང་ཆེ་བ་ཟེར་ན་མི་འདུག་ད་ཆ་ཚང་འདྲ་བོ་ཅིག་དབུས་སྐད་ཀྱི་ཐོག་ནས་ཕར་སློབ་ཁྲིད་གནང་མཁན་ཤ་སྟག་ཆགས་བསྡད་ཡོད་རེད། སྔོན་མ་དེ་བ་ཡིན་ན། གང་ཡིན་ཟེར་ལབ་ན་སློབ་ཕྲུག་མང་ཆེ་བ་ཅིག་གིས་དབུས་སྐད་དེ་བདེ་པོ་ཞེ་པོ་ཅིག་གོ་གི་འདུག་ཨ་ནི་མང་ང་གོ་གི་འདུག་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ག་པར་ཕྱིན་ནའི་དེ་དབུས་སྐད་ཀྱི་སྒྲ་གདངས་དེ་མང་པོ་ཅིག་གོ་དུས་ཙམ་པ་ལ་ད་དེ་སྤྱི་ཡོངས་ཀྱི་སྐད་བཟོ་འདྲ་བོ་ཅིག་ལ་ཡང་བརྩིས་ནས་ཨ་ནི་འདི་གོ་བ་ཡིན་ན་ཨ་ནི་འདི་བཤད་ཐུབ་པ་ཡིན་ན་སོ་སོ་གིས་ཕར་རྒྱབ་པ་ཡིན་ནའི་གཞན་གྱིས་གོ། གཞན་ཚོ་ཡང་མང་ཆེ་བ་འདི་རྐྱང་རྐྱང་རྒྱབ་ཀྱི་འདུག་ཚུར་བཤད་ནའི་དེ་ནས་གོ་ཡ་ཅིག་འདུག་སེ་རེད་ཤག་སེམས། ལྷག་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་དང་དེ་འདྲས་ལ་ཡ་ཨ་ནི་འགྲོ་བའི་སྐབས་ལ་ཡ་ཨ་ནི་ཡིན་ན་མ་སྐྱབས་མགོན་རིན་པོ་ཆེ་གི་གསུང་སྐད་དེ་ཨ་ནི་དབུས་སྐད་ཀྱི་ཐོག་ནས་འདུག་བྱས་ནས་གསུང་དུས་ཙམ་པ་ལ་ཨ་ནི་དེ་ཡིན་དུས་གནད་འགག་ཆེ་དེ་དབུས་སྐད་ཤེས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཟེར་བྱས་ནས་ཁོང་ཚོ་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་རྩ་ནས་གསུང་ཆོས་མང་པོ་ཞུ་དགོས་ཡོད་དུས་ཨ་ནི་ཐད་ཀར་ཁོང་རྩ་ནས་མར་ཉན་ཡ་ལ་ཡ་ཨ་ནི་དབུས་སྐད་དེ་ཡག་པོ་ཤེས་ཀྱི་མ་ཤེས་པ་ཡིན་ན། ཨ་ནི་ད་ཅིག་གོ་མ་ཐུབ་ཡ་འདྲ་བོ་ཅིག་སྤྱིར་བཏང་གསུང་སྒྱུར་བ་ད་ཡོད་རེད། ད་གསུང་སྒྱུར་གྱི་ཐོག་ནས་ཁོ་རང་ཚོ་ཉན་བསྡད་ཡ་དེ་དེ་ཙམ་གྱི་འདོད་པ་ཁེངས་ཀྱི་ཡོད་མ་རེད་ཁོང་ཚོ། གང་ཡིན་ཟེར་ལབ་ན་ཨིན་ཇི་དེང་སང་དུས་ཚོད་ལ་ཡ་ཨིན་ཇི་མང་པོ་ཅིག་གིས་བོད་སྐད་ཡག་པོ་ཤེས་ཀྱི་ཡོད་རེད། ཁོང་ཚོས་ཀྱི་སྐབས་རེ་ཁོང་ཚོ་ལ་ཡ་འགྲེལ་བཤད་རྒྱབ་ཡོང་དུས་གསུང་སྒྱུར་བ་འདི་གིས་དེ་འདྲ་བསྒྱུར་བ་དེ་འགྲིག་མ་སོང་། སྐུ་མདུན་གྱིས་འདི་གསུངས་སོང་བྱས་བྱས་ཁོང་ཚོས་མར་ལབ་བཞིན་འདུག་ཨ་ནི་ཁོང་ཚོའི་བསམ་པ་ནང་ལ་ད་གསུང་སྒྱུར་འདི་དཀྱིལ་མ་དེ་བ་ཅན་མང་པོ་ཅིག་ཆད་ཀྱི་ཡོད་ས་རེད། ཡང་ན་མཆོང་རྒྱག་རྒྱག་གི་ཡོད་ས་རེད། ད་ག་རེ་བྱེད་ཀྱི་ཡོད་ནའི་ཏག་ཏག་ཅིག་ཡོད་ས་མ་རེད། དེ་ལས་ཐད་ཀར་ཉན་ཡག་བྱུང་ན་ད་གང་ལྟར་ཁོང་ཚོའི་གི་དམིགས་ཡུལ་གཙོ་བོ་འདི་རེད། ད་བྱས་ཙང་ཨ་ནི་འདུག་བྱས་ནས་ཁོང་ཚོ་དེ་དུས་དབུས་སྐད་ཀྱི་ཐོག་ནས་སྦྱང་ཡག་གི་ག་ལབ་རེད། ཁོ་རང་ཚོ་འདུན་པ་ཤུགས་ཆེན་པོ་ཡོད་རེད། དེ་ཡིན་དུས་ང་ཚོ་དབུས་སྐད་ཀྱི་ཐོག་ནས་རང་དགེ་རྒན་མང་པོ་ཅིག་ད་ཚང་མ་དབུས་སྐད་ཀྱི་ཐོག་ནས་སློབ་ཁྲིད་བྱེད་ཐུབ་མཁན་ཤ་སྟག་ཅིག་བཞག་ཡོད་རེད། ཡིན་ནའི་རིམ་པས་རིམ་པས་ཡང་འགྱུར་བ་འགྲོ་གི་ཡོད་རེད། གང་ཡིན་ཟེར་ལབ་ན་ད་ཁོང་ཚོ་གཙུག་ཏུ་བསྡད་བསྡད་ཡ་མེད་པ་ཡིན་ཙང་སློབ་ཕྲུག་ཚོ་སློབ་གྲྭ་ཐོན་ཚར་ན་ཨ་ནི་སོ་སོ་སོའི་གི་ལུང་པ་ལ་ཕར་འགྲོ་དགོས་ཡོད་རེད། སོ་སོ་སོའི་ལུང་པ་ལ་འགྲོ་དགོས་དུས་ཨ་ནི་ཆོས་ཚོགས་འདི་འདྲའི་ནང་ལོགས་ལ་ཡ་ཕྱག་ལས་གནང་དགོས་ཡོད་པ་ཡིན་ན་ཆོས་ཚོགས་འདི་ཚོའི་ནང་ལོགས་ལ་ཡ་མཐའ་གཅིག་ཏུ་ཨ་ནི་དབུས་ཕྱོགས་ནས་ཡིན་པའི་རིན་པོ་ཆེ་དང་དབུས་ཕྱོགས་ནས་ཡིན་པའི་དགེ་བཤེས་ལགས་ཕེབས་པའི་ངེས་པ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་སྐབས་རེ་ཁམས་ཀྱི་ཕྱོགས་ནས་ཕེབས་མཁན་ཡོད་རེད། ཨ་ནི་ཨ་མདོའི་ནང་ནས་ཡོད་རེད། དེ་འདྲའི་སྐབས་ལ་ཨ་ནི་ཁོང་ཚོ་སྐུ་བགྲེས་པོ་དེ་ཚོ་མང་ཆེ་བ་ཅིག་ཨ་ནི་སོ་སོའི་གི་ག་ལབ་རེད། དཔེར་ན་ཨ་མདོ་ཡིན་ན་ཨ་མདོ་གི་སྒྲ་དེ་ཟེར་བ་གི་ཤུགས་ཆེན་པོ་རྒྱག་བསྡད་མཁན་འདྲ་བོ་ཅིག་ཨ་ནི་ཁམས་ཡིན་ན་ངོ་ཅིག་ན་ཁམས་ཀྱི་སྒྲ་གདངས་ཤུགས་ཆེན་པོ་བ་གི་བེད་སྤྱོད་གནང་བསྡད་མཁན་དེ་འདྲའི་སྐབས་ལ་ཡང་ཁོང་ཚོ་ད་ཡང་ད་དེ་མགོ་ཚོས་ཀྱི་མི་འདུག་ཟེར་བ། དེ་ཡིན་དུས་ད་ཡང་དེ་ཡང་མགོ་ཚོས་པ་དགོས་ཀྱི་འདུག་ད་ཁམས་སྐད་ཡང་མགོ་ཚོས་པ་ཅིག་དགོས་ས་རེད། ཨ་ནི་ཨམ་སྐད་ཡང་ཏོག་ཙམ་ཤེས་དགོས་ཀྱི་འདུག་ཟེར་བྱས་ང་ཚོ་ལ་ཡང་བསམ་འཆར་དེ་འདྲ་བཏོན་རེད། སློབ་ཕྲུག་དེ་འདྲ་ཁ་ཤས་ཅིག་གིས་ང་ཚོ་དེ་འདྲའི་དགེ་རྒན་དགོས་ཀྱི་འདུག་ཨ་ནི་དེ་འདྲའི་དགེ་རྒན་བྱུང་ན་ཡག་པོ་ཡོང་ས་རེད། རེད་བ། ཨ་ནི་སྤྱིར་བཏང་དབུས་སྐད་ཡིན་པ་གང་ཞིག་ལ་ཨ་ནི་འདི་ནང་ལ་ཡང་སྐབས་རེ་ཁམས་སྐད་དང་ཨ་ནི་ཅིག་ག་ལབ་རེད། ཨམ་སྐད་དེ་འདྲའི་གི་སྒྲ་གདངས་ཡང་ཨ་ནི་དགེ་རྒན་དེ་འདྲའི་ང་ཚོ་བྱུང་ན་ཡག་པོ་འདུག་ཟེར་ཁོང་ཚོ་དེ་འདྲ་ལབ་རེད། ད་དེ་གཞིར་བཟུང་ང་ཚོས་ཨ་ནི་ད་དེ་བ་ཁམས་སྐད་ནས་ཁམས་པ་ཡིན་ཁམས་ཀྱི་ངོས་ནས་ཡིན་དེ་ངེད་ཀྱི་ཨ་ནི་དགེ་བཤེས་ཁག་འདྲ་བོ་དེ་འདྲ་དང་ཨ་ནི་དགོན་པ་གདན་ས་ཁག་དེ་འདྲ་ནས་ཕེབས་སོང་ན་ང་ཚོ་དེ་འདྲ་བྱས་ནས་བཞག་ཡོད་རེད། ད་ནང་བཞིན་ཨ་མདོ་ནས་ཡོད་རེད། ཐུབ་བསྟན་ལགས། ཨ་ནི་ད་ང་གཉིས་ལ་དུས་ཚོད་ཞེ་དྲག་མི་འདུག་དེ་འདྲ་ཡིན་དུས་མཐའ་མ་གི་དྲི་བ་དེ་ལ་ཐུང་ཐུང་ཅིག་ཐུབ་བསྟན་ལགས་ཀྱིས་གསུང་རོགས་གྱིས། ད་ལྟ་དེ་རྣམ་པ་ཚོ་གི་ཅིག་ད་སློབ་གྲྭ་དེ་གི་ནང་ནས་ད་ལྟ་བར་དུ་ནི་སློབ་ཕྲུག་ག་ཚོད་ཅིག་རོབ་རྩིས་བྱས་ན་ད་ཅིག་སློབ་ཕྲུག་ག་ཚོད་ཅིག་གི་ནི་ཐོན་ཡོད་པ་དང་། ཨ་ནི་ཡང་ཅིག་དགེ་རྒན་དེ་ཚོ་ལ་ཁོ་རང་ཚོ་དང་བླངས་རེད་པས། ཡང་ན་གླ་ཆ་དེ་འདྲ་སྤྲད་གི་ཡོད་རེད་པས། ག་རེ་ཡིན་ན། དང་པོ་དེ་ང་རང་ཚོའི་ད་ལྟ་སློབ་གྲྭ་འདི་ནས་ཐོན་བཞག་པའི་ཕྱོགས་བསྡོམས་ཀྱི་ད་སློབ་ཕྲུག་རོབ་ཙམ་དུ་ཞུས་པ་ཡིན་ན། སློབ་ཕྲུག་ཧ་ལམ་ད་300ཁ་ལོངས་མ་ལོངས་ཅིག་ད་ལྟ་སློབ་གྲྭ་དེ་ག་རང་ནས་ཐོན་སྐྱོད་བྱུང་ཡོད་རེད། གང་ཡིན་ཟེར་ན་ཕྱི་ལོ་1991ནས་ད་ལྟ་ཕྱི་ལོ་2020བར་དུ་ལོ་20གི་དེའི་ནང་ལོགས་ལ་ཡ་སློབ་ཕྲུག་ཧ་ལམ་ད་300ཁ་ལོངས་མ་ལོངས་འདྲ་བོ་ཞིག་དེ་ནས་ཐོན་ཡོད་རེད་ལགས། དེ་དང་ཨ་ནི་ང་ཚོ་དེ་ཕྱག་ལས་གནང་མཁན་གྱི་རྒན་ལགས་དེ་ཚོ་ཡིན་ན་དང་བླངས་མ་རེད། ཁོ་རང་ཚོ་ལ་ང་ཚོས་ད་ཞབས་གླ་ཕུལ་གྱི་ཡོད་རེད་ལགས། ཞབས་གླ་ཕུལ་གྱི་ཡོད་རེད། ལགས་སོ། ཐུབ་བསྟན་ལགས་ཀྱིས་དེ་རིང་ང་མཉམ་དུ་ཨ་ནི་གླེང་མོལ་གྱི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་རྡ་རམ་ས་ལ་གི་སྒྲ་འཇུག་ཁང་ནས་ངས་གཟིགས་མོ་བ་རྣམ་པ་ཚང་མ་ལ་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་།